དེང་སང་རྒྱལ་སྤྱིའི་ཁྱོན་ཡོངས་སུ་བུད་མེད་དང་ཕྲུ་གུ་ལ་ཡང་སུན་གཙེར་དང་བཙན་གཡེམ་གྱི་གནས་སྟངས་རབ་དང་རིམ་པ་མང་པོ་ཅིག་བྱུང་གི་ཡོད་པ་བཞིན། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ཡང་བུད་མེད་དང་བྱིས་པ་ལ་ཡང་དེ་ལྟ་བུའི་ཨ་ནི་ཡ་ང་བའི་གནས་སྟངས་མང་པོ་ཅིག་བྱུང་གི་ཡོད་རེད། ཐེངས་འདིའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་ཐོག་ལ་ཡང་བོད་མིའི་ཁྲིམས་ལུགས་རིག་པ་བའི་སྤྱི་ཁྱབ་དྲུང་ཆེ་བསྟན་འཛིན་སྒྲོལ་དཀར་ལགས་དང་ལྷན་དུ་བཙན་བྱོལ་བོད་མིའི་ནང་ལ་ཡང་བུད་མེད་དང་བྱིས་པའི་གནས་སྟངས་གཙོས་པའི་དཀའ་ངལ་མང་དག་ཅིག་གི་སྐོར་ལ་ཡང་བོད་མིའི་ཁྲིམས་ལུགས་རིག་པ་བ་ཚོགས་པའི་ངོས་ནས་གདོང་ལེན་གནང་ཕྱོགས་རེད། བོད་མི་རྣམས་ལ་རོགས་རམ་གནང་ཕྱོགས་ཀྱི་ཐད་ལ་ཡང་གླེང་མོལ་ཞུ་གི་ཡིན། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། སྒྲོལ་དཀར་ལགས་ཐོག་མ་དེ་ལ་ཡང་ཁྲིམས་ལུགས་རིག་པ་བའི་ཚོགས་པ་འདི་ཐོག་མ་གསར་འཛུགས་གནང་ཚུལ་རེད། ད་ག་ནང་བཞིན་འདི་གི་ལས་དོན་གནང་ཕྱོགས་ཀྱི་ཐད་ལ་ཅིག་ངོ་སྤྲོད་ཞིག་གནང་དང་། བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པ་འདི་ཐོག་མ་2014་ལ་དབུ་འཛུགས་གནང་འདུག་ཚོགས་པ་འདི་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་ཆགས་ཀྱི་ཡོད་རེད། ཐོག་མ་2009་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁྲིམས་ལུགས་ཀྱི་རིག་པའི་ཚོགས་པ་དེ་འདྲའི་དགོས་ཡོད་པ་དགོས་མཁོ་ལ་གལ་ཆེན་པོ་ཡིན་པ་ཨ་ནི་བཀའ་སྩལ་བཞིན་2014་ནང་ལོགས་ལ་བོད་པའི་ཁྲིམས་རྩོད་པ་ཡིན་ནའི་རེད། དེ་དང་མ་གཞི་ཁྲིམས་ཀྱི་ལས་ཀ་བྱེད་མཁན་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་དེ་གའི་གྲངས་41་ཁྱོན་ཚོགས་འདུ་ཆེན་མོའི་བརྒྱུད་ནས་ཨ་ནི་བོད་མིའི་ཁྲིམས་ལུགས་རིག་པའི་ཚོགས་པ་དེ་དབུ་འཛུགས་གནང་འདུག་ང་ཚོ་ཚོགས་པའི་གི་ད་ལྟ་དམིགས་ཡུལ་གཙོ་བོ་འདྲ་ཞུས་ན་ར། བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁྲིམས་ཀྱི་གོ་རྟོགས་ཡར་རྒྱས་གོང་འཕེལ་བཏང་ཡ་དང་ཨ་ནི་གལ་ཆེན་པོ་གཅིག་ད་ལྟ་མི་མང་ལ་ཁྲིམས་ལུགས་ཀྱི་ལམ་སྟོན་ཡིན་ནའི་རེད། རོགས་རམ་ཡིན་ནའི་རེད། དེ་རིན་པ་མེད་པའི་ཐོག་ནས་ཡང་ན་རིན་པ་ཉུང་ཉུང་གི་ཐོག་ནས་ང་ཚོས་ལམ་སྟོན་བྱེད་ཀྱི་ཡོད། ད་ལྟ་སྒྲོལ་དཀར་ལགས་ད་ལྟ་ཁྲིམས་ལུགས་རིག་པ་བའི་ཚོགས་པ་འདི་ད་ལྟ་བཞུགས་སྒར་ལ་རྟེན་གཞི་བྱས་ཡོད་རེད། ཨ་ནི་དེ་ཡོད་དུས་རྣམ་པ་ཚོའི་ངོས་ནས་བཙན་བྱོལ་ནང་ལ་ད་རྡ་རམ་ས་ལ་གཅིག་པུ་མ་ཡིན་པ་ཡང་ས་ཆ་གཞན་པ་ལ་ཡང་སྙོབ་པ་ལ་རྣམ་པ་ཚོས་ཀྱི་ད་ཁྲིམས་ལུགས་རིག་པ་བའི་ཡན་ལག་དེ་འདྲ་ཡོད་རེད། ཡང་མིན་ན་དེ་ནས་ཁོ་རང་ཅིག་ཁ་པར་བརྒྱུད་ནས་ཡིན་ནའི་རེད། དངོས་སུ་ཡང་མིན་ན་ལས་ཁུངས་ལ་བཅར་ནས་འབྲེལ་བ་གནང་གི་ཡོད་རེད། དེ་འདྲས་རོགས་རམ་ག་འདྲས་གནང་གི་ཡོད་ན། ང་ཚོ་ད་ལྟ་ཁྲིམས་ལུགས་ཀྱི་ད་རོགས་རམ་འདི་ང་ཚོ་རྡ་རམ་ས་ལ་ཉེ་འགྲམ་དང་ས་ཆ་དེ་འདྲས་ཡིན་ན་ང་ཚོ་ཐད་ཀར་གྱི་ཁྲིམས་རྩོད་པའི་རོགས་རམ་གནང་ཐུབ་ཀྱི་འདུག་ར། ཡིན་ནའི་ས་ཆ་དེ་ཐག་རིང་འདྲ་བོ་ཡོད་དུས་ཨ་ནི་ང་ཚོ་སྙོབ་ཐུབ་ཀྱི་མེད་པའི་ས་ཆ་འདྲ་བོ་ཡིན་ན་ཨ་ནི་ཁོ་རང་ཚོ་གི་ས་ཁུལ་ལ་ཡོད་པའི་ཨ་ནི་ཁྲིམས་རྩོད་པ་ཚོའི་རོགས་པ་དེ་དང་མཉམ་དུ་ཨ་ནི་ཁྲིམས་རྩོད་པ་ཚོ་ནས་ཁྲིམས་རྩོད་པ་མཉམ་དུ་ཨ་ནི་དུས་རྟག་ཏུ་ཨ་ནི་གནས་སྟངས་དེའི་སྐོར་ལ་བཀའ་མོལ་གནང་ཡ་དང་འབྲེལ་བ་བཞག་ཡ་དེ་གའི་ཚང་མ་ང་ཚོ་རོགས་པ་གནང་གི་ཡོད། ཨ་ནི་ད་གལ་སྲིད་ད་ཁྲིམས་རྩོད་པ་ལ་ཡང་དངུལ་སྤྲད་ཐུབ་ཀྱི་མེད་ན་གླ་ཆ་སྤྲད་ཐུབ་ཀྱི་མེད་ན་ཡང་ང་ཚོ་ཚོགས་པ་ནས་དེ་རོགས་པ་བྱས་ང་ཚོ་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ང་ཚོ་ད་ལྟ་ང་ཚོ་ཚོགས་པའི་ནང་ལོགས་ལ་ད་ང་ཚོ་སི་ཊུ་ཌེན་ཊི་ཆེབ་ཊར་ལབ་ཅིག་ཡོད་རེད། འདི་ད་ལྟ་ལྷོ་ཕྱོགས་ལ་ཡོད་རེད། ཨ་ནི་འདི་ནང་ད་སྦེང་ལོར་དང་ལྷོ་ཕྱོགས་གཞིས་ཆགས་དེ་གའི་ཁག་ལ་ཡང་གནས་སྟངས་དེ་འདྲས་བྱུང་བྱས་ཨ་ནི་ཁྲིམས་རྩོད་པའི་རོགས་པ་དགོས་ཡོད་ན་ང་ཚོ་སའུཐ་ཆེབ་ཊར་ནས་ད་ལྟ་སློབ་ཕྲུག་ཡོད་ར། ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་སློབ་ཕྲུག་སྦེང་ལོར་དང་མའི་སོར་དེ་གའི་ལ་ཨ་ནི་ཁོང་ཚོས་ཀྱིས་ཨ་ནི་ལམ་སྟོན་གནང་གི་རེད། ལགས། ད་ལྟ་སྒྲོལ་དཀར་ལགས་ད་ལྟ་ཁྲིམས་ལུགས་རིག་པ་བ་ཚོགས་པ་དེ་བཙུགས་བྱས་ད་ལོ་མང་པོ་ཞིག་འགྲོ་གི་ཡོད་རེད། ཨ་ནི་ད་ཁྱེད་རང་གིས་ད་ཉམས་མྱོང་ལ་གཞི་བཞག་ཐོག་ནས་ཞུ་བ་རེད་བྱས་ན། ད་ལྟ་བར་དུ་ད་རྣམ་པ་ཚོས་ད་ཡིག་ཚང་ལ་ཡ་དཀའ་ངལ་ཞུ་གཏུག་གནང་ག་མང་པོ་ཕེབས་ཀྱི་ཡོད་ཀྱི་རེད། ད་བཙན་བྱོལ་ནང་ལ་ཡ་དཀའ་ངལ་མང་ཤོས་ཅིག་ད་ག་རེ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན་རྣམ་པ་ཚོས། ལགས། ང་ཚོ་ད་ལྟ་ལས་ཀ་བྱེད་བཞིན་པའི་བརྒྱུད་རིམ་ནང་ལོགས་ལ་ད་ལས་ཀ་མང་ཆེ་ལག་པ་ག་རེ་ལ་འཆང་གི་རེད་ལབ་ན་ཨ་ནི་ད་ང་རང་ཚོ་འགྲམ་ལ་གནས་སྟངས་སླེབས་ཀྱོག་དེ་གའི་ནང་ལོགས་ལ་ཨ་ནི་མང་ཆེ་ད་ལྟ་ཡིག་ཆ་གི་དཀའ་ངལ་རེད་ཤག་ཡིག་ཆ་གི་དཀའ་ངལ་ནང་ལོགས་ལ་སྐྱེས་ཚེས་ལག་ཁྱེར་ཡིན་ནའི་རེད། ཤི་བའི་ལག་ཁྱེར་ཡིན་ནའི་རེད། ཨ་ནི་birth certificate་ད་སྐྱེས་ཚེས་ལག་ཁྱེར་ཞུ་ཡི་ར། ཨ་ནི་IC་RC་ཨ་ནི་གན་རྒྱ་བཟོ་ཡ་ཡིན་ནའི་རེད། དེ་དང་མཉམ་དུ་ཨ་ནི་ཆང་ས་དེབ་སྐྱེལ་དང་ཨ་ནི་ཚོང་ཁང་དེབ་སྐྱེལ་དེ་གའི་ཚང་མ་ང་ཚོ་རོགས་པ་ཞུས་ཡོད། ཨ་ནི་དེ་དང་མཉམ་དུ་ད་ལྟ་ད་དཀའ་ངལ་དེང་སང་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་ཆེ་བ་འདི་ད་ལྟ་narcotics་ཆགས་བསྡད་ཤག narcotics་ན་ད་ལྟ་drugs་ལབ་ཀྱི་ར། འདི་གི་ནི་cases་དེ་འདྲའི་ཡང་དེ་གནས་སྟངས་མང་པོ་འདྲ་ཞིག་འཕྲད་ཀྱི་འདུག་ར། དེ་དང་མ་གཞི་ང་ཚོ་ད་ལྟ་ཨ་ནི་རོགས་པ་ཁ་ཤས་ད་ལྟ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་ཁྲིམས་ཀྱི་གོ་རྟོགས་དེ་ཡར་རྒྱས་གཏོང་ཡ་དང་དེ་གས་ལ་དམིགས་བསལ་གྱིས་ང་ཚོ་དོ་སྣང་བྱེད་ཀྱི་ཡོད། ཨ་ནི་ད་གནས་སྟངས་ཁ་ཤས་ད་ལྟ་ད་ནང་མི་ཁ་ཤས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་སྲིད། ཨ་ནི་ཕྲུ་གུ་དེ་སྡེ་བ་ལ་ཡོད། དེ་འདྲའི་འདྲ་བོ་ལ་ང་ཚོ་གི་ད་ལྟ་ཁྱིམ་ཚང་མཉམ་འཛོམས་ལབ་ཀྱི་ར་family reunification་དེ་གས་ལ་ང་ཚོ་རྒྱབ་གཉེར་ཡི་གེ་སྤྲད་ཡ་དང་དེ་གས་ཆ་ཚང་རོགས་པ་གནང་གི་ཡོད། ལགས། སྒྲོལ་དཀར་ལགས་ད་ལྟ་ཕྱག་ལས་གནང་བའི་སྐབས་སུ་ད་གནས་ཚུལ་ཛ་དྲག་དེ་འདྲ་འཕྲད་བྱས་ཡང་ཁྲིམས་རྩོད་ར་བ་ལ་ཕེབས་དགོས་གནས་སྟངས་དེ་འདྲ་བྱུང་ཡོད་ན། ང་ཚོ་ད་ལྟ་གནས་སྟངས་དེ་གས་ཚང་མ་ད་cases་དེ་གས་court་ལ་འགྲོ་ཡ་ཁ་རྐྱང་གི་གནས་སྟངས་རེད། ང་ཚོ་like་ནམ་རྒྱུན་རིམ་པ་ནམ་like་ནམ་རྒྱུན་ནས་ང་ཚོ་འགྲོ་བཞིན་པའི་གནས་སྟངས་རེད་court་ལ། ལགས། ད་ད་ལྟ་སྒྲོལ་དཀར་ལགས་ད་ངས་བཀའ་འདྲི་ཞུ་ཡས་ཅིག་ལ་ད་ལྟ་ད་གལ་སྲིད་མི་ཅིག་ད་ཁྲིམས་སྒང་ལ་ཅིག་གོ་རྟོགས་དང་ཁག་ཁུར་ཅིག་མེད་པ་རེད་ཅིག་ན་ཨ་ནི་ད་བུད་མེད་ཅིག་ཡིན་ན་བུད་མེད་དེ་ལ་བཙན་གཡེམ་གྱི་གནས་སྟངས་འདྲ་ཅིག་བྱུང་བ་རེད་ཅིག་ན་ཨ་ནི་མོ་རང་ཁྲིམས་ལ་གོ་རྟོགས་མེད་དུས་ཐོག་མ་དེ་ལ་ད་ཞུ་གཏུག་གནང་ཡས་ཀྱི་ད་བརྒྱུད་རིམ་ཅིག་ཡོད་ར། ཉེན་རྟོག་པ་འགྲམ་ལ་འགྲོ་དགོས་རེད། ཡང་ཤར་རྒྱག་ཁྲིམས་ཁང་ལ་འགྲོ་དགོས་རེད། དེ་འདྲའི་བརྒྱུད་རིམ་དེ་ཅིག་ངོ་སྤྲོད་ཅིག་གནང་ཐུབ་ཡོད་ན། ད་ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཕྲུ་གུ་དང་བུད་མེད་ལ་ད་བཙན་གཡེམ་དང་དེ་གའི་རིགས་དེ་ང་ཚོ་བྱུང་གི་ཡོད་མ་རེད། དེ་འདྲའི་གནས་སྟངས་མ་རེད་ར། བྱུང་གི་ཡོད་རེད། ཨ་ནི་ཡང་ང་ཚོ་རི་པོར་ཊི་བྱས་ད་ལྟ་ཞུ་གཏུག་བྱས་དེ་གྲངས་ཀ་དཔེ་ཉུང་ཉུང་ཡོད་རེད། ད་དེ་ག་རེ་བྱས་ནས་རེད་བསམ་གྱི་འདུག་ལབ་ན། དང་པོ་ནས་ད་བཙན་གཡེམ་དེ་བྱུང་བའི་སྐབས་སུ་བཙན་གཡེམ་དེ་མགོ་མ་ཚོས་ནས། མགོ་མ་ཚོས་ནས་ཨ་ནི་གནས་སྟངས་གཅིག་ཆགས་ཀྱི་འདུག་ར། གཉིས་པ་དེ་ཨ་ནི་གལ་སྲིད་བཙན་གཡེམ་དེ་མགོ་ཚོས་རེད་ད་ཡིན་ན་ཡང་ཉེན་རྟོག་པས་ད་ལས་ཁུངས་དུ་འགྲོ་བའི་ཞེད་སྣང་སྐྱེས། ཨ་ནི་དེ་དང་མཉམ་དུ་ཡང་ཉེན་རྟོག་པས་ཀྱི་ད་ལ་ཀེ་སེས་པུ་ལིས་ཀེ་སེས་ཆགས་ཀྱི་རེད་བསམ། དེ་དང་མཉམ་དུ་ཨ་ནི་མི་མང་སྤྱི་ཚོགས་ཀྱིས་ག་རེ་བསམ་གྱི་རེད། སོ་ཤལ་སི་ཊིག་མ་ལབ་ཀྱི་འདུག་དེ་གའི་ཆ་ཚང་གི་རྐྱེན་གྱིས་ཨ་ནི་རི་པོར་ཊི་བྱས་དཔེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ར། ཨ་ནི་ད་གལ་སྲིད་གནས་སྟངས་དེ་འདྲས་བྱུང་བ་ཡིན་ན་ད་ལྟ་ཕྲུ་གུ་ལ་བཙན་གཡེམ་དེ་འདྲས་བྱུང་བ་ཡིན་ན་ཨ་ནི་ང་ཚོ་ད་ལྟ་ང་རང་ཚོ་ལས་ཁུངས་ལ་བཅར་ནའི་འགྲིག་གི་རེད། ཨ་ནི་ཡང་ན་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཝི་མེན་ཧེལཔ་ལའིན་ཡོད་རེད། དེ་གའི་ལ་བཅར་ནའི་འགྲིག་གི་རེད། ཨ་ནི་རྒྱ་གར་གཞུང་ནང་ལོགས་ལ་ཨ་ནི་ད་ལྟ་ཅའིལ་ཧེལཔ་ལའིན་ལབ་ཀྱི་རེད། 1098ལབ་ཀྱི་རེད། ཨང་ཀི་དེ་གའི་ལ་ཨ་ནི་འབྲེལ་བ་བྱས་ན་འགྲིག་གི་རེད། ཨ་ནི་ད་ལྟ་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་ཡ་གཅིག་ག་རེ་ཞིག་ལབ་ན། ད་གནས་སྟངས་དེ་འདྲས་བྱུང་བའི་སྐབས་སུ་ཨ་ནི་གོ་རྟོགས་མེད་པ་དང་། དེ་དང་མཉམ་དུ་ད་རི་པོར་ཊི་བྱས་ཞེད་སྣང་སྐྱེ་གི་འདུག་ཨ་ནི་ད་འདི་གི་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་འདུག་འདི་གི་ཆེད་དུ་ད་ང་རང་ཚོའི་ལས་ཁུངས་ངོས་ནས་ད་གོ་རྟོགས་འདི་གང་མང་མང་ད་ལ་སེལ་ཐབས་ཤེས་གཏང་གི་ཡོད་ར། འདི་སེལ་ཆེད་དུ་ང་ཚོ་ད་འགྲོ་སྟངས་འགྲོ་ལུགས་འགྲོ་ལབ་ན་ཨ་ནི་ད་བརྙན་ཐུང་འདི་ཁྲིམས་ཀྱི་གོ་རྟོགས་བརྙན་ཐུང་བཟོ་ཡ་དང་། ཨ་ནི་གཞིས་ཆགས་ཁག་དང་དགོན་སྡེ་ཁག་དང་དེ་གས་ལ་ཨ་ནི་ང་ཚོ་ད་ཟབ་སྦྱོང་སྤྲད་ཡ་ཡིན་ནའི་རེད། དེ་དང་མཉམ་དུ་ཨ་ནི་ལའིཀ་གཏམ་བཤད་དང་གསུང་བཤད་དང་དེ་གས་ཚང་མ་བརྒྱུད་རིམ་འདི་ང་ཚོ་སྤྲད་ཐབས་ཤེས་གཏང་གི་ཡོད་ར། ད་དཀའ་ངལ་དེ་གས་ཚང་མ་ལ་ཨ་ནི་ད་ང་ཚོ་གི་ལམ་ཁ་ཡག་ཤོས་ད་བེསི་ཊི་སོ་ལུ་ཤན་དེ་ག་རེ་མཐོང་གི་ཡོད་ལབ་ན། ད་མི་མང་འདི་ད་སོ་སོ་ད་ཁྲིམས་ཀྱི་ལའིཀ་ཐོབ་ཐང་དང་ལས་འགན་དེ་ legal rights and duties ལབ་ར། དེ་གས་ཤེས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། ད་འདི་གི་ཆེད་དུ་ང་ཚོ་གི་ད་ལྟ་ང་རང་ཚོ་ད་གོ་རྟོགས་ཡར་རྒྱས་གཏོང་ཡ་དེ་ང་ཚོ་ལའིཀ་འབད་བརྩོན་དཔེ་ཤུགས་ཆེན་པོ་བྱེད་ཀྱི་ཡོད། ལགས། ད་ལྟ་སྒྲོལ་དཀར་ལགས་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་བོད་པའི་སྤྱི་ཚོགས་ནང་ལ་ཡང་ངོ་ཚ་གི་ཅིག་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་དེང་སང་ང་ཚོའི་སྤྱི་ཚོགས་ནང་ལ་བུད་མེད་རེད་བྱིས་པ་རེད་དེ་ཚོ་ལ་སུན་གཙེར་བྱེད་ཡས་དང་བཙན་གཡེམ་གྱི་གནས་སྟངས་ཁ་ཤས་བྱུང་གི་ཡོད་རེད། ད་བུད་མེད་དེ་ཚོས་ཁ་ཤས་སྤྱི་ཚོགས་ལ་ངོ་ཚ་ཡ་རེད། ཁ་ཤས་ཡང་བུད་མེད་མིང་ཆད་ཆགས་ཀྱི་རེད་ལབ་འདི་འདྲས་ཡང་སྐད་ཆ་སྦས་གསང་བྱེད་ཀྱི་གནས་སྟངས་མང་པོ་བྱུང་གི་ཡོད་རེད། འདི་ལ་ཡང་སྒྲོལ་དཀར་ལགས་ངོས་ནས་དགོངས་ཚུལ་ག་རེ་ཡོད་ན། གལ་སྲིད་དེ་འདྲས་སྦས་གསང་བྱེད་པ་རེད་ཅེ་ན། ད་ནག་ཉེས་ཅན་འདི་ལ་ཡ་ཅིག་ཁེ་བཟང་རག་གི་ཡོད་ན། ཅིག་སྤྱི་ཚོགས་ལ་ཅིག་གོ་རྟོགས་ག་འདྲས་ར་ཞིག་འགྲོ་གི་ཡོད་ན། ཁྱེད་རང་དགོངས་ཚུལ་ག་རེ་ཡོད་ན་འདི་དེ་ལ། ད་བུད་མེད་ལ་ད་བཙན་གཡེམ་བྱུང་བ་རེབ་ལབ་ཀྱི་ར། དེ་དང་མཉམ་དུ་ཨ་ནི་ཕྲུ་གུ་ལ་བཙན་གཡེམ་ནག་ཉེས་དེ་གས་ག་རེ་བྱུང་བ་ཡིན་ན་ར། ཨ་ནི་དེ་གས་གནས་སྟངས་དེ་ཚོ་དཔེ་ཛ་དྲག་པོ་རེད། ད་དེའི་སྐད་ཅིག་ང་ཚོ་ད་ཤེས་བྱ་ཤེས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་གལ་སྲིད་ཕྲུ་གུ་འདྲ་བོ་ཡིན་ན་ཨ་ནི་ཕྲུ་གུ་ལ་བཙན་གཡེམ་དེ་འདྲས་བྱུང་ནས་ད་སྦས་ཡ་གི་དེ་འདྲའི་ཐབས་ཤེས་བྱེད་པ་ཡིན་ན་ཨ་ནི་ཁྲིམས་ཀྱི་བརྒྱུད་ནས་ང་ཚོ་དེ་ནོར་བསྡད་ཡོད་རེད། ཨ་ནི་དེ་དང་མཉམ་དུ་ཨ་ནི་ནོར་ཡོད་པ་བཞིན་ལ་ཨ་ནི་དེ་ལ་ཉེས་པ་ཡང་ཆེན་པོ་ཡོད་རེད། ད་གལ་སྲིད་མི་མང་དཀྱུས་མ་འདྲ་བོ་ཅིག་ད་གི་ཞུ་གཏུག་མ་བྱས་པའི་རྐྱེན་གྱིས་ཨ་ནི་འདི་ལ་ཁོ་རང་ལ་ཨ་ནི་ཟླ་བ་6བཙོན་ཁང་ནང་འགྲོ་ཡ་གི་ཉེས་པ་ཕོག་ཡ་དང་། ཨ་ནི་དེ་དང་མཉམ་དུ་ད་ལྟ་སློབ་གྲྭ་འདྲ་བོ་ཡིན་ན་ཨ་ནི་སློབ་གྲྭ་གི་སློབ་སྤྱི་ཡིན་ནའི་རེད། དགོན་སྡེ་འདྲ་བོ་ན་དགོན་སྡེ་གི་འགན་འཛིན་དང་དེ་གའི་ཆ་ཚང་གི་ཡང་གནས་སྟངས་དེ་འདྲས་ཀྱི་སེལ་ཐབས་ཤེས་བཏང་ན་ལའིཀ་ནང་ཁུལ་ལ་བཞག་གི་ཐབས་ཤེས་བཏང་ན་ཡང་ཁོ་རང་ཚོ་ལ་ཨ་ནི་ཡང་ལོ་1གི་ད་བཙོན་ཁང་ནང་འགྲོ་ཡ་ཉེས་པ་དེ་འདྲས་ཕོག་ཡ་གནས་སྟངས་ཡོད་རེད་ར། ཨ་ནི་ད་ལྟ་ད་ཕྲུ་གུ་ལ་བཙན་གཡེམ་བྱུང་དུས་ར་ཨ་ནི་ད་རྒྱ་གར་ཁྲིམས་ཀྱི་གཞི་བཟུང་། རྒྱ་གར་ཁྲིམས་ཡིག་ད་ལྟ་པོག་སོ་ཨེཀ་ལབ་རེད། འདི་གི་གཞི་བཟུང་ཨ་ནི་ཕྲུ་གུ་ལ་ད་ཁོ་རང་ཚོ་ག་རེ་སྟབས་བདེ་བ་འདུག་ད་ཁོ་རང་ཚོ་གི་ best interest, child best interest ལབ་ནས་ད་ཨིན་ཝེ་སི་ཊི་གེ་ཤན་དང་འདི་བརྟག་དཔྱད་བྱེད་པའི་སྐབས་སུ་ཕྲུ་གུ་ལ་སྟབས་བདེ་བ་ག་རེ་རེད་ཤག་དེ་གས་དེ་ཡིན་གཅིག་མིན་གཅིག་ཐུགས་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ཨ་ནི་ད་ལྟ་ནག་ཉེས་དང་ཨ་ནི་འདི་བཙན་གཡེམ་དེ་འདྲའི་ཕྲུ་གུ་དང་བུད་མེད་གཉིས་ཀ་ལ་བྱུང་དུས་དེ་ར་གཉིས་ཀ་གི་གནས་སྟངས་དེ་ཛ་དྲག་པོ་ཡིན་དུས་ཨ་ནི་ཁོང་ཚོ་ཁ་ཅིག་ད་ལྟ་ཝིག་ཊིམ་ཁ་ཅིག་ད་མིང་དང་ཨ་ནི་གཞིས་ཆགས་ཁག་སློབ་གྲྭ་ཁག་ཨ་ནི་ད་ཁོ་རང་ཚོ་གི་ཕ་མ་མིང་འདི་གས་ཚང་མ་ཤེས་དགོས་ཆོག་གི་ཡོད་མ་རེད། ཨ་ནི་འདི་གས་ཤེས་ན་ཡང་འདི་གི་ཁྲིམས་ཀྱི་བརྒྱུད་ནས་ཡང་ཉེས་པ་ཕོག་བསྡད་ཡོད་རེད། ད་འདི་གས་ཤེས་དེ་ང་ཚོ་ད་མི་མང་འདི་ཚོ་ད་ཞེ་དྲག་ཡག་པོ་ཧ་གོ་གི་མི་འདུག་ཁ་ཤས་ཡང་ཧ་གོ་ནས་ཡང་གནས་སྟངས་like half knowledge ལབ་ར། ད་གནས་ཨིན་ཕོར་མེ་ཤན་ཕྱེད་ཀ་ཧ་གོ་དུས་ཡང་འདི་གི་དཀའ་ངལ་ཅིག་འཕྲད་ཀྱི་འདུག་ར། ད་བྱས་ཙང་ཨ་ནི་ད་ལའིཀ་གོ་རྟོགས་སྤེལ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ ད་ལྟ་སྒྲོལ་དཀར་ལགས་ཀྱིས་གོང་དུ་ད་ལྟ་པོག་སོ་གི་ཁྲིམས་ཅིག་གསུངས་ས་འདི་ངོ་སྤྲོད་ཞིག་གནང་ཐུབ། ལགས། པོག་སོ་ད་འདི་ད་ལྟ་short form རེད། ད་འདི་ག་ཅིག་མིང་ལབ་ན་Protection of Children from Sexual Offences Act ལབ་རེད། འདི་ཁྲིམས་ཡིག་འདི་2012ནང་ལོགས་ལ་གཏན་འབེབས་བྱས། རྒྱ་གར་ནང་ལོགས་ལ། 2012ཀྱི་སྔོན་ལ་རྒྱ་གར་ནང་ལོགས་ལ་ཨ་ནི་ཕྲུ་གུ་ཆེད་དུ་ལོགས་སུ་ཨ་ནི་ཁྲིམས་ཡིག་དེ་འདྲའི་དམིགས་བསལ་གྱི་མི་འདུག་ཨ་ནི་2012ནང་ལོགས་སླེབས་ནས་ད་འདི་ཁྲིམས་ཡིག་འདི་ཨ་ནི་child friendly དཔེ་ཡོད་རེད། Child friendly ལབ་ན་ད་ད་ལྟ་བརྟག་དཔྱད་བྱེད་པའི་སྐབས་སུ་investigation དེ་གའི་སྐབས་སུ་ཨ་ནི་ཕྲུ་གུ་ཁོ་རང་ཚོ་ལ་སྟབས་ག་རེ་བདེ་བ་འདུག་ཕྲུ་གུ་police station ལ་སླེབས་འཁྱེར་ཆོག་གི་མེད་པ་དང་ཨ་ནི་court ནང་ལོགས་ལ་ཨ་ནི་ཕྲུ་གུ་ལ་ད་བརྙན་ཐུང་གི་བརྒྱུད་ནས་video calling གི་བརྒྱུད་ནས་དྲི་བ་དྲིས་ལན་བསྐུར་རེད། དེ་དང་མཉམ་དུ་ཨ་ནི་ཕྲུ་གུ་གི་མིང་དང་དེ་གས་ཆ་ཚང་like reveal བྱེད་ཆོག་གི་མེད། དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ད་དེ་འདྲའི་གནས་སྟངས་དེ་འདྲ་བྱུང་བའི་སྐབས་སུ་ད་གཅིག་བལྟས་ནས་ད་ང་ཚོ་དྲ་རྒྱ་དང་དེ་གས་ཚང་མ་ཡར་རྒྱས་འགྲོ་ནས་ད་གནས་སྟངས་དེ་ཚོ་ལམ་སང་ཧ་གོ་གི་འདུག་ཡིན་ནའི་ད་ནི་གལ་སྲིད་ད་འདྲའི་མིང་དང་དེ་གས་ཡང་ད་ལྟ་འདྲའི་like platform དེ་གས་ལ་བཤད་པ་ཡིན་ན་ཡང་དེ་གས་ཚང་མ་ཁྲིམས་ཀྱི་བརྒྱུད་ནས་ནོར་བསྡད་པ་འདི་ནི་ཡང་འདི་ལ་ཡང་ཉེས་པ་ཆེན་པོ་ཞིག་ཕོག་བསྡད་ཡོད་རེད། ད་ལྟ་སྒྲོལ་དཀར་ལགས་ད་ལྟ་བོད་པའི་སྤྱི་ཚོགས་ཙམ་མ་ཡིན་པ་ད་ལྟ་རྒྱལ་སྤྱིའི་ཁྲོད་ལ་ད་ལྟ་བཙན་གཡེམ་དང་དེ་འདྲའི་གི་གནས་སྟངས་བྱུང་གི་འདུག་འདི་སྒྲོལ་དཀར་ལགས་དགོངས་ཚུལ་ད་ཅིག་གསུངས་ན་རྒྱུ་གནས་སྟངས་ག་རེ་ལ་བརྟེན་ནས་དེ་འདྲའི་གནས་སྟངས་བྱུང་གི་ཡོད་ན། ཨ་ནི་ཡང་མིན་ན་ཁྲིམས་གཞིར་བཟུང་གི་གལ་སྲིད་དེ་འདྲས་བྱས་པ་རེད་ཉེས་པ་དེ་འདྲས་ཡོད་རེད་ལབ་ནས་གོ་རྟོགས་མེད་པའི་རྐྱེན་གྱིས་ཡོང་གི་ཡོད་རེད། ཡང་སྣང་མེད་དུ་ཤོར་ཡོང་གི་ཡོད་རེད། ག་རེ་དགོངས་ཀྱི་ཡོད་ན་དེ་སྐོར་ལ། ལགས། ད་ང་ཚོ་ད་བོད་པ་སྤྱི་ཚོགས་ཡིན་ནའི་རེད། ད་རྒྱལ་སྤྱིའི་སྤྱི་ཚོགས་དེ་གའི་ཆ་ཚང་ད་མི་མང་པོ་ཡོད་པའི་སྐབས་སུ་གནས་སྟངས་དེ་འདྲས་བྱུང་བ་དེ་ང་ཚོ་ཉག་གཅིག་ཆགས་ཀྱི་འདུག་ཨ་ནི་ད་ང་ཚོ་ད་ལྟ་cases དེ་ཚོ་ཨ་ནི་ད་report མང་པོ་སླེབས་ཀྱི་ཡོད་རེད། རྒྱ་གར་སྤྱི་ཚོགས་འགྲོ་ཡིན་ན། ཡིན་ནའི་འདི་ནང་ལོགས་ལ་ཨ་ནི་100སླེབས་ཀྱི་ཡོད་པ་འདི་རྩ་བ་ཉིད་ནས་མ་རེད་ཤག 100ནས་ད་ཧ་ལས་ན་50མ་གཞི་report བྱེད་ཐུབ་ཀྱི་ཡོད་མ་རེད། ད་འདི་ད་གནས་སྟངས་དེ་འདྲའི་ག་རེ་བྱས་ནས་བྱུང་གི་ཡོད་རེད། ད་ང་རང་བསམ་ཚུལ་ལ་ད་གཅིག་བལྟས་ནས་ད་ཕ་མ་དེ་ཚོ་ད་ཕྲུ་གུ་ལ་ད་ཆུང་ཆུང་ནས་ད་དེ་འདྲའི་གི་སྐོར་ཚང་མ་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག good touch དང་bad touch དང་དེ་གའི་ཆ་ཚང་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ར། གཉིས་དེ་ནས་ནི་ད་དེང་སང་ང་ཚོ་སློབ་གྲྭ་ཁག་ལ་ད་ང་ཚོ་བོད་པའི་སློབ་གྲྭ་ཁག་ལ་ད་ཆ་ཚང་འདྲ་བོ་ཅིག་ཡོད་རེད་བསམ་གྱི་འདུག་ང་ཚོ་ད་ལྟ་POCSO committee ལབ་ཅིག་ཡོད་རེད། ཨ་ནི་དེ་གི་བརྒྱུད་ནས་ཨ་ནི་དཀའ་ངལ་འཕྲད་ཚར་བའི་རྗེས་ལ་རོགས་པ་གཅིག་པུ་མ་ཡིན་པར་དཀའ་ངལ་མ་འཕྲད་སྔོན་ནས་སློབ་གྲྭ་ཁག་ནང་ལོགས་གཞིས་ཆགས་ཁག་ནང་ལོགས་དེ་གའི་ལ་ཨ་ནི་གོ་རྟོགས་སྤེལ་དེ་གའི་གི་ཡང་ཁོ་རང་ཚོའི་ལས་ཀ་ཕྱག་ལས་ཡག་པོ་གནང་གི་འདུག་ར། ད་དེ་འདྲའི་མང་པོ་དགོས་རེད་བསམ་གྱི་འདུག་ལགས། ཨ་ནི་རྣམ་པ་ཚོ་ཡང་ཕྱག་ལས་གནང་བའི་སྐབས་སུ་ཡང་བོད་པའི་སྤྱི་ཚོགས་ནང་ལ་སུན་གཙེར་དང་བཙན་གཡེམ་དང་དེ་འདྲའི་གི་སྐོར་ལ་ཞུ་གཏུག་གནང་མཁན་མང་ལོས་བྱུང་ཡོད་ན་ད་བར་དུ། ང་ཚོ་ད་report དེ་འདྲའི་དམིགས་བསལ་གྱི་ད་ང་ཚོ་ཞུ་ཆོག་གི་ད་ཡོད་མ་རེད་ར། ཡིན་ནའི་ཨ་ནི་ད་100ནས་ར་ཨ་ནི་like10མ་གཞི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་report ཁོ་ར་ཆགས་ཀྱི་མི་འདུག་ད་འདི་མ་ཆགས་པའི་གནས་སྟངས་འདི་ད་གིན་ངས་ཞུ་བ་ནང་བཞིན་དང་པོ་འདི་བཙན་གཡེམ་འདི་སྐོར་ལ་ཁོ་ར་མགོ་མ་ཚོས་ནས་འདི་ནོར་བ་རེད་ལབ་ནས་ཧ་གོ་གི་མི་འདུག་གཉིས་དེ་ནས་ཨ་ནི་ཞེད་སྣང་སྐྱེས་ནས་police case ཆགས་ཀྱི་རེད་བསམ། ཨ་ནི་གཅིག་ད་ལྟ་ད་བོད་པའི་སྤྱི་ཚོགས་ད་མི་གིས་ག་རེ་ལབ་ཀྱི་རེད་དེ་གས་བསམ་ནས་ར། གསུམ་པ་འདི་ད་ཁྲིམས་ཀྱི་གོ་རྟོགས་མེད་པའི་རྐྱེན་གྱིས། དེ་གའི་ཆ་ཚང་གིས་ད་report བྱེད་མ་ཐུབ་པའི་གནས་སྟངས་ཆགས་ཀྱི་འདུག་ར། ཨ་ནི་གཅིག་ད་ང་ཚོ་དཀའ་ངལ་གཅིག་ག་རེ་རེད་ཟེར་ན། ད་ལྟ་ད་བོད་པ་སྤྱི་ཚོགས་གཅིག་པུ་མ་རེད། ད་ལྟ་རྒྱ་གར་སྤྱི་ཚོགས་ད་རྒྱལ་སྤྱིའི་སྤྱི་ཚོགས་གང་ཚང་ནང་ལོགས་ལ་ར། ཕྲུ་གུ་ལ་བཙན་གཡེམ་བཏང་མཁན་འདི་མི་stranger དེ་འདྲས་མ་རེད། སོ་སོ་like ནང་མི་གཅིག་ཡང་ན་ཁྱིམ་མཚེས་ཡང་ན་གཞིས་ཆགས་གཅིག་པ་དེ་འདྲས་ཉེ་འགྲམ་དེ་འདྲས་ཁ་རྐྱང་ཆགས་ཀྱི་འདུག་ད་བྱས་ཙང་ཨ་ནི་ད་ཕྲུ་གུ་དེ་ནི་ད་ལྟ་ད་perpetrator ལབ་ཡིན་ར། དེ་གི་འགྲམ་ལ་སླེབས་མ་བཅུག་པས། དེ་གའི་ཆ་ཚང་ལ་ཐུགས་སྣང་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ར། ཨ་ནི་ད་གལ་སྲིད་ད་ནང་མི་གཅིག་གི་ནང་དེ་perpetrator དེ་ཡིན་ན། ད་བཙན་གཡེམ་བཏང་མཁན་དེ་ནང་མི་གཅིག་ནང་ཡིན་ན། ད་གལ་སྲིད་ད་ངས་དཔེ་མཚོན་ཆུང་ཆུང་ཞིག་བཞག་ན། ད་དེ་ད་གནས་སྟངས་དེ་དངོས་གནས་ད་མ་རེད། ད་གལ་སྲིད་དཔེ་མཚོན་བཞག་ན། ད་པཱ་ལགས་ཀྱིས་ད་བཙན་གཡེམ་བྱུང་བའི་ཆ་ད་ཕྲུ་གུ་བུ་མོ་དེ་ལ་ར། ད་པཱ་ལགས་དེ་ནང་གི་ད་འགོ་ཁྲིད་མཁན་པཱ་ལགས་དེ་ཆགས་བསྡད་ར། ད་ཕྲུ་གུ་དེ་དང་ཕྲུ་གུ་བུ་མོ་དེ་དང་ཨ་མ་ལགས་དེ་ད་complain བྱེད་ཀྱི་མ་ར། ག་རེ་བྱས་ན་ད་གལ་སྲིད་complain བྱས་ནས་ཨ་ནི་པཱ་ལགས་དེ་ད་བཙོན་ཁང་ནང་འཁྱེར་བ་ཡིན་ན་ད་ནང་སུ་གིས་ལྟ་གི་རེད། དེ་གི་དཀའ་ངལ་འཕྲད་ཀྱི་འདུག་ཨོ་འདྲས་ཀྱི་ཨ་ནི་ཡང་report མ་བྱས་པའི་གནས་སྟངས་ཆགས་ཀྱི་འདུག་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་ནག་ཉེས་བྱེད་མཁན་དང་གཅིག་ཉེས་པ་ཕོག་ས་གནོད་འཚེ་ཕོག་ས་བརྗོད་ར། འདི་ལ་ཡང་ང་ཚོ་སྤྱི་ཚོགས་ངོས་ནས་ལྟ་ཚུལ་འགྱུར་བ་ག་འདྲས་ཅིག་གཏང་དགོས་ན། ད་དང་པོ་ནས་ང་ཚོ་ད་ལྟ་ནག་ཉེས་ཕོག་ས་འདི་ད་ལྟ་ཁྲིམས་ཀྱི་གཞི་བཟུང་པོག་སོ་Act་2012ཀྱི་གཞི་བཟུང་ནག་ཉེས་ད་བྱུང་ས་འདི་ག་ཅིག་མིང་དང་དེ་གས་ཚང་མ་བཤད་ཆོག་གི་ཡོད་རེད་ཡོད་དགོས་རེད་མ་རེད། ད་ རྗེས་ནས་ད་མི་ཧ་གོ་ནས་ཡ་ཨ་ནི་ང་རང་ཚོ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ནག་ཉེས་བྱུང་ས་དེ་གི་ནོར་འཁྲུལ་རྩ་བ་ཉིད་ནས་མ་རེད། ད་ནག་ཉེས་བྱེད་མཁན་དེ་གི་ནོར་འཁྲུལ་ཡོད་དུས་ད་འདི་ང་ཚོ་ཐུགས་སྣང་བཞེས་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ར། ད་དེང་སང་ངས་ལྟ་བ་ལ་ད་ང་ཚོ་བོད་པའི་སྤྱི་ཚོགས་དེ་ཡར་རྒྱས་འགྲོ་ཡོད་རེད། མི་མང་ཚང་མ་ད་མཐུན་རྐྱེན་དང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བཀའ་དྲིན་གྱིས་ད་ང་ཚོ་བོད་པའི་ཚང་མ་ལ་སློབ་སྦྱོང་ཡོད་པའི་གནས་སྟངས་ཁ་རྐྱང་རེད་འདུག་ཨ་ནི་ད་དེ་གི་ཨ་ནི་ང་ཚོ་ཨ་ཝེར་ནེས་དེ་དཔེ་ཡག་པོ་འདུག་མཐོང་གི་འདུག་ར། ཨ་ནི་ད་ལྟ་ནག་ཉེས་བྱེད་མཁན་འདི་ལ་ཨ་ནི་སྡུག་ཅག་བྱེད་ཡ་དང་ནག་ཉེས་བྱེད་ས་འདི་ལ་ཡང་ཨེ་འདྲ་དམའ་འབེབས་བྱེད་ཡ་དེ་ད་གནས་སྟངས་འདི་ཏིས་ཡར་རྒྱས་འགྲོ་བའི་ང་རང་མཐོང་གི་འདུག་ད་སྒྲོལ་དཀར་ལགས་ཆ་མཚོན་པ་རེད་ཅེ་ན་ད་ལྟ་རྒྱ་གར་གྱི་རྩ་ཁྲིམས་སྒང་ལ་སློབ་སྦྱོང་གནང་ཡོད་རེད། ད་རྒྱ་གར་གྱི་ཁྲིམས་གཞིར་བཟུང་གལ་སྲིད་མི་གཅིག་གིས་ད་ལྟ་བུད་མེད་རེད་ཕྲུ་གུ་ལ་ཅིག་སུན་གཙེར་དང་དེ་འདྲ་བྱེད་ཡོད་ན་འདི་ལ་ཡ་ཁྲིམས་ཐོག་ནས་ཉེས་པ་ག་རེ་ཡོད་རེད། ཨ་ནི་ཡང་བུད་མེད་དང་བྱིས་པ་སྲུང་སྐྱོབ་ཆེད་དུ་ཡང་ཁྲིམས་ག་རེ་ག་རེ་ཡོད་རེད། ད་བུད་མེད་འདྲ་བོ་ཞུས་ན་ཨ་ནི་བུད་མེད་ལབ་ན་བུད་མེད་ལ་ཨ་ནི་རྒྱ་གར་གྱི་ད་རྩ་ཁྲིམས་ལབ་ར་ཀོན་སི་ཊི་ཊུ་ཤན་ཡིན་ནའི་རེད། དེ་དང་མཉམ་དུ་ཨ་ནི་ཨེཀ་ཊི་མང་པོ་སྤེལ་ཡོད་རེད་བུད་མེད་ཆེད་དུ་ར། ཨ་ནི་ད་ཕྲུ་གུ་ཡིན་ན་ཨ་ནི་ཕྲུ་གུ་ལ་པོག་སོ་ལབ་འདི་ཡོད་རེད། ད་བུད་མེད་ལ་བཙན་གཡེམ་དེ་འདྲ་བྱུང་ན་ཨ་ནི་ད་ཁྲིམས་ཡིག་ཨེཀ་ཊི་དེ་འདྲའི་དཔེ་མང་པོ་ཡོད་རེད། ཨ་ནི་འདི་ལ་དཔག་པའི་ཨ་ནི་ཁོ་རང་ཚོ་གི་ཉེས་པ་ག་རེ་ཕོག་གི་འདུག་དེ་གས་ཡོད་རེད། ད་ཌོ་མེ་སི་ཊིག་ཝའི་ལེན་སི་ནང་གི་གནས་སྟངས་དེ་འདྲའི་ཡིན་ན་ཡང་ཌོ་མེ་སི་ཊིག་ཝའི་ལེན་སི་ཨེཀ་ཊི་འོག་ལ་འགྲོ་ཡ། ཨ་ནི་གལ་སྲིད་ཡང་འདི་ལས་ཀ་བྱེད་ས་གི་ནང་ཁུལ་ལ་ཡང་བཙན་གཡེམ་དང་དེ་འདྲས་བྱུང་བ་ཡིན་ན་ཝོག་པི་ལེ་སི་ལབ་ཀྱི་ར། འདི་ལ་ཡང་རྒྱ་གར་གྱི་ཁྲིམས་ཡིག་ད་ལྟ་Sexual Harassment at Workplace Act འདི་གས་ཡང་བྱུང་བ། ད་འདི་གས་ད་ཉེས་པ་འདི་གས་ཚང་མ་ད་སོ་སོ་ཁྲིམས་ཡིག་གི་གཞི་བཟུང་ལོགས་ཀ་ལོགས་ཀ་ཡོད་རེད། ཕྲུ་གུ་ལ་ཡིན་ན་ད་ལྟ་པོག་སོ་ཨེཀ་ཊི་འདི་ཆགས་ཀྱི་རེད། འདི་ད་ལྟ་རྒྱ་གར་སྤྱི་ཡོངས་རྒྱལ་སྤྱི་ལ་རྒྱ་གར་གང་ཚང་ལ་ཁྱབ་བསྡད་ཡོད་རེད། ཨ་ནི་ད་པོག་སོ་ཨེཀ་ཊི་ནང་ལོགས་ལ་ཨ་ནི་ད་ལྟ་བཙན་གཡེམ་ལྔ་ངོས་འཛིན་བྱས་ཡོད་རེད། ད་འདི་གི་གཞི་བཟུང་ཨ་ནི་ད་ལྟ་ཉེས་པ་ཕོག་གི་ཡོད་རེད། ཨ་ནི་ད་ལྟ་པོག་སོ་ཨེཀ་ཊི་ནང་ལོགས་ལ་དམིགས་བསལ་གྱི་ག་རེ་གསལ་ཡོད་ལབ་ན། ད་ལས་བྱེད་དང་ཡང་ན་ད་སློབ་གྲྭ་ཁག་གི་ལས་བྱེད་ཡིན་ནའི་རེད། སྨན་ཁང་གི་ལས་བྱེད་ཡིན་ནའི་རེད། ཨ་ནི་ཉེན་རྟོག་པ་ཡིན་ནའི་རེད། ཡང་ན་དམག་མི་ཡིན་ནའི་རེད། ད་དེ་གས་ཚང་མ་ཨ་ནི་དེ་གས་ཀྱི་ད་བཙན་གཡེམ་དེ་འདྲ་བྱུང་བ་ཡིན་ན་བྱས་པ་ཡིན་ན་དེ་གས་ལ་ཡང་ཉེས་པ་དམིགས་བསལ་གྱི་ཡོད་རེད། ད་འདི་ལ་ཨེག་ར་ཝེ་ཊེཌ་ལབ་རེད། ད་ང་ཚོ་གི་ད་ལྟ་ཁྲིམས་ཡིག་གི་ད་སྐད་འདྲ་བོ་ཞུས་ན་སེག་ཤུ་ཨལ་ཨ་སོལ་ཊི་ལབ་ནས་ཚིག་ཅིག་ཡོད་རེད། སེག་ཤུ་ཨལ་ཨ་སོལ་ཊི་ཡིན་ན་ད་བཙན་གཡེམ་བྱེད་མཁན་དེ་ནི་ད་ལྟ་ལས་བྱེད་འདྲ་བོ་ཅིག་དམག་མི་འདྲ་བོ་ཅིག་ཨ་ནི་ཡང་ན་ད་ཕྲུ་གུ་བུ་མོ་ཡིན་ན་ད་འདི་ལ་པི་རེག་ནེན་སི་དེ་གས་འདྲ་བོ་བྱས་ན་ཨ་ནི་ཨེག་ར་ཝེ་ཊེཌ་ཆགས་ཡོད་རེད། ད་གནས་ཚུལ་ཛ་དྲག་པོ་ལབ་རེད། ད་འདི་ལ་ཉེས་པ་ཡང་རྦད་མང་ང་ཡོད་རེད། དེ་གས་གནས་སྟངས་ཆགས་ཀྱི་འདུག་ཉེས་པ་ད་སྤྱིར་བཏང་ཉེས་པ་ག་འདྲས་འགྲོ། སྲོག་ཐོག་འགྲོ་བཏང་གི་ཡོད་ན་ག་འདྲས་འགྲོ་ཡོད་ན། སྲོག་ཐོག་ཡོད་མ་རེད་དམིགས་བསལ་གྱི། ཡིན་ནའི་ད་ལྟ་ད་སེག་ཤུ་ཨལ་ཨ་སོལ་ཊི་བྱུང་བ་ཡིན་ན་ཨ་ནི་ཉེས་པ་ད་ལྟ་ལའིཀ་མང་མཐའ་ལ་ཨ་ནི་ལོ་ལའིཀ་མི་ཚེ་གང་ཚང་བཙོན་ཁང་ནང་ད་ག་ཨ་ནི་གལ་སྲིད་ད་ལྟ་ཨེག་ར་ཝེ་ཊེཌ་ལབ་ཀྱི་ར། ཨེག་ར་ཝེ་ཊེཌ་ད་བྱེད་མཁན་དེ་ད་མི་ལས་བྱེད་འདྲ་བོ་ད་དེ་འདྲས་འདྲ་བོ་ཅིག་ཆགས་བསྡད་ཡོད་ན་ད་འདི་ཉེས་པ་མང་ང་ལོ་20་ནས་ད་ཁོ་མི་ཚེ་གང་ཚང་ད་ལའིཀ་མ་ཤི་བར་དུ་བཙོན་ཁང་ནང་ད་ག་དེ་འདྲས་ཀྱི་ཉེས་པ་ཡོད་རེད། དེ་ནང་ཉེས་པ་ཚང་མ་བཙོན་ཁང་དང་ཨ་ནི་ཕའིན་རེད། ཕའིན་འདི་ཨ་ནི་ཕའིན་སྤྲད་ནས་ད་ལྟ་དངུལ་བརྗོད་མ་རེད། འདི་ད་ལྟ་ཕྲུ་གུ་ལ་ཨ་ནི་ཁོ་རང་ཚོ་སྨན་བཅོས་དང་དེ་གའི་ཆ་ཚང་ལ་རོགས་པ་བྱེད་ཀྱི་ཨ་ནི་ཕུལ་དགོས། ཨ་ནི་ཡང་སྒྲོལ་དཀར་ལགས་ཀྱིས་ད་ལྟ་བོད་མིའི་སྒྲིག་འཛུགས་ནང་ལ་ཡང་གལ་སྲིད་བཙན་གཡེམ་དང་དེ་འདྲའི་གི་གནས་སྟངས་བྱུང་བ་རེད་ཅེ་ན་ཡང་འདི་ལ་ཡང་ཅིག་ཁྲིམས་འགྲོ་གཏན་འབེབས་འགྲོ་ཞུས་ན། ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཁྲིམས་ལབ་ནས་ད་ལྟ་གའིཌ་ལའིན་ཡོད་རེད། གའིཌ་ལའིན་འདི་2020་གི་རེད། འདི་ནང་ལོགས་ལ་ཨ་ནི་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ཡིན་ནའི་རེད། སློབ་གྲྭ་ཁག་དང་དེ་གའི་ཆ་ཚང་ལ་ཨ་ནི་ད་ཕྲུ་གུ་དང་བུད་མེད་ལ་ཨ་ནི་བཙན་གཡེམ་བྱུང་བ་ཡིན་ན་ད་འདི་zero tolerance ལབ་ཀྱི་རེད། Zero tolerance policy ལབ་ནས་ད་ང་ཚོ་གི་ད་རྩ་བ་ཉིད་ནས་ད་ལའིཀ་ག་ལབ་ཕོར་གིབ་བྱེད་ཀྱི་མེད་ལབ་ཀྱི་ར། འདི་གི་འདྲ་ཡོད་རེད། འདི་དངོས་སུ་ལག་བསྟར་འགྲོ་ཐུབ་ཀྱི་ཡོད་ན་སྒྲོལ་དཀར་ལགས། ད་ང་རང་ལས་ཀ་བྱེད་བཞིན་པའི་སྐབས་སུ་ང་ཚོ་ཟབ་སྦྱོང་སྤྲད་བཞིན་པའི་སྐབས་སུ་ད་ལྟ་ང་ཚོ་གཞིས་ཆགས་ཁག་འགྲོ་ཡ་དང་ཨ་ནི་ས་གནས་འགོ་འཛིན་ལ་ཟབ་སྦྱོང་དང་སློབ་གྲྭ་ཁག་དེ་གའི་ཆ་ཚང་ནང་ལོགས་ལ་འགྲོ་བཞིན་པའི་སྐབས་སུ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་གའིཌ་ལའིན་2020་གའིཌ་ལའིན་དེ་ང་རང་ཡག་པོ་རོ་ཞིག་མཐོང་སོང་། ཨ་ནི་འདི་གི་བརྒྱུད་ནས་ཨ་ནི་མི་མང་ཚང་མ་ལ་ད་དེང་སང་འདྲ་བོ་ཡིན་ན་ང་ཚོ་མི་མང་ཚང་མ་པོག་སོ་ཧ་གོ་གི་རེད། སློབ་ཕྲུག་ཚང་མ་པོག་སོ་ལབ་ན་ག་ཡིན་པ་ཧ་གོ་གི་རེད། ཁྲིམས་ཡིག་འདིའི་སྐོར་ལ་རྒྱུས་ཡོད་པ་དང་འདི་ཁོ་རང་ཚོའི་གའིཌ་ལའིན་འདི་བརྒྱུད་ནས་ཨ་ནི་སློབ་གྲྭ་ཁག་ཆ་ཚང་ལ་ཨ་ནི་ད་ལྟ་པོག་སོ་ཀོ་མི་ཊི་དང་དེ་གས་བཙུགས་ཡ་གི་གནས་སྟངས་ཆགས་འདུག་ད་འདི་དཔེ་ལའིཀ་ལམ་ཁ་ཡག་པོ་རེད་བསམ་གྱི་འདུག་ཨ་ནི་ང་ཚོ་ད་ལྟ་ད་འདི་ལ་ད་ཡར་རྒྱས་མང་པོ་ཞིག་གཏང་དགོས་ཡོད་ད་རེད། ཡིན་ནའི་ད་ལྟ་ལའིཀ་སི་ཊེབ་དང་པོ་འདི་དཔེ་ཡག་པོ་ཞིག་མཐོང་སོང་། ད་ད་ལྟ་ཉེ་ཆར་བོད་མིའི་ཁྲིམས་ལུགས་རིག་པ་བ་ཚོགས་པའི་ངོས་ནས་ད་ལྟ་ཕྱི་ཟླ་8་པའི་ཚེས་29་དང་30་གཉིས་ལ་རྒྱ་གར་གྱི་ བྱང་ཤར་ཁུལ་དུ་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་25་རེད། ལགས། 25་ལ་ཁྲིམས་ལུགས་རིག་པ་དང་འབྲེལ་བའི་ཅིག་ཟབ་སྦྱོང་ཞིག་གནང་འདུག་ཨ་ནི་འདི་གནང་དགོས་རྒྱུ་མཚན་ག་རེ། ཨ་ནི་དམིགས་བསལ་གྱི་ས་གནས་འགོ་འཛིན་རྣམས་ལ་གནང་དགོས་རྒྱུ་མཚན་ག་རེ་ཡིན་ན། ལགས་སོ། ང་ཚོ་ད་ལོ་གི་ད་ལྟ་ས་གནས་འགོ་འཛིན་ལ་ཟབ་སྦྱོང་འདི་བྱང་ཤར་དང་བྱང་ཁུལ་གྱི་ས་གནས་འགོ་འཛིན་ཁྱོན་བསྡོམས་25་ལ་ཕུལ་དགོས་བྱུང་སོང་། ད་འདི་ང་ཚོ་ས་གནས་འགོ་འཛིན་ལ་དམིགས་བསལ་གྱི་ཕུལ་དགོས་པའི་རྒྱུ་མཚན་ག་ཅིག་ཞུ་དགོས་ཡོད་ན། ད་ང་ཚོ་གཞིས་ཆགས་ཁག་ལ་ད་གནས་སྟངས་དང་དཀའ་ངལ་ག་རེ་འཕྲད་ན་དང་པོ་འགྲོ་ས་དེ་ང་ཚོ་ས་གནས་འགོ་འཛིན་ཆགས་བསྡད་ཀྱི་ཡོད་ར། དེ་དང་མཉམ་དུ་ཨ་ནི་ས་གནས་འགོ་འཛིན་སོ་སོ་ལས་ཀ་བྱེད་བཞིན་པའི་བརྒྱུད་རིམ་ནང་ལོགས་ལ་ད་ཁོང་ཚོ་གིས་ཉིན་རེ་ཉིན་རེ་ལས་ཀ་བྱེད་བཞིན་པའི་བརྒྱུད་རིམ་ནང་ལོགས་ལ་ཌི་སི་ཤན་མང་པོ་ཞིག་ལེན་གནས་སྟངས་ཆགས་ཀྱི་ཡོད་ར། བོད་པའི་ཅིག་གཞིས་ཆགས་ནང་ལོགས་ལ་ཌི་སི་ཤན་ལེན་ཡ་དེ་ཆ་ཚང་ས་གནས་འགོ་འཛིན་ཆགས་བསྡད་ཡོད་ར། བྱས་ཙང་ཨ་ནི་ང་ཚོ་ས་གནས་འགོ་འཛིན་ལ་ཨ་ནི་ཁྲིམས་ཀྱི་ད་གོ་རྟོགས་ད་བེ་སིག་ཡིན་ནའི་རེད། ད་འདི་གའི་ཆ་ཚང་དེ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་སོང་ར། བྱས་ཙང་ཨ་ནི་ང་ཚོ་གིས་ད་ལྟ་ཟབ་སྦྱོང་དེ་གོ་སྒྲིག་གནང་གི་ཡོད་རེད། ད་ད་ལྟ་རྣམ་པ་ཚོས་ཁྲིམས་ལུགས་རིག་པ་བ་ཚོགས་པའི་ངོས་ནས་ད་ལྟ་བཙན་བྱོལ་གནས་སྡོད་བོད་མི་མང་པོ་ཅིག་ལ་ད་དཀའ་ངལ་མང་པོ་ཅིག་སེལ་ཐབས་ཕྱག་རོགས་གནང་གི་ཡོད་རེད། ཡང་ཕྱི་རྒྱལ་གནས་བཞུགས་བོད་མི་དེ་ཚོ་ལ་ཅིག་སྙོབ་ཀྱི་ཡོད་ན། ཕྱི་རྒྱལ་ལ་ད་ང་ཚོ་ཕྱི་རྒྱལ་བུད་མེད་དང་དེ་གས་ལ་ང་ཚོ་སྙོབ་པའི་གི་ཐབས་ཤེས་ཡོད་མ་རེད། ད་རྒྱ་གར་གྱི་ཁྲིམས་ཡིག་ཆགས་དུས་ཡང་ཕར་ཕྱོགས་ཀྱི་ཁྲིམས་ཡིག་རྦད་ལོགས་ཀ་ར། ཨ་ནི་དེ་གི་ཡང་ང་ཚོ་ཆགས་ཀྱི་ཡོད་མ་རེད། ད་ང་ཚོ་ད་ལྟ་ཕྱི་རྒྱལ་བོད་པའི་ཕྱི་རྒྱལ་བཞུགས་མཁན་དེ་གས་ལ་ང་ཚོ་རོགས་པ་བྱེད་ཡ་དེ་ད་ལྟ་ཁྱིམ་ཚང་མཉམ་འཛོམས་ལབ་ཀྱི་ར། Family Reunification དེ་གས་དང་ཨ་ནི་ད་ལྟ་ཁོ་རང་ཚོ་ད་ལྟ་ཨེ་སའི་ལམ་དང་དེ་གས་ཞུ་ཡ་ལ་ང་ཚོས་རོགས་པ་གནང་ཐུབ་ཀྱི་འདུག་ལགས། རྣམ་པ་ཚོ་ངོས་ནས་དཀའ་ངལ་མང་པོ་ཅིག་སེལ་ཐབས་ཕྱག་རོགས་གནང་གི་ཡོད་རེད། གཅིག་དེ་ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་གཅིག་དེ་ད་ལྟ་ང་ཚོ་RC་ལབ་ཀྱི་ར། རྒྱ་གར་གནས་སྡོད་ཆོག་པའི་ལག་འཁྱེར་ལབ་ནའི་རེད། བཙན་བྱོལ་ལག་དེབ་ལབ་ནའི་རེད། འདི་ང་ཚོ་ས་ཆ་གཅིག་ནས་གཅིག་ལ། མངའ་སྡེ་གཅིག་ནས་གཅིག་ལ་འགྲོ་བ་རེད་བྱས་ནས་RC་འདི་ད་གཅིག་ནས་གཅིག་ལ་གནས་སྤོས་བྱེད་དགོས་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཡང་སེ་ཡང་སེ། འདི་ལ་ཡང་རྣམ་པ་ཚོའི་ངོས་ནས་ཁྲིམས་ཐོག་སྒོ་ནས་ཅིག་དཀའ་ངལ་སེལ་ཐབས་འགྲོ་ཞུས་ན། ད་འདི་ལ་དཀའ་ངལ་སེལ་ཐབས་ལབ་ནས་དམིགས་བསལ་ཡོད་མ་རེད། ད་ང་ཚོ་རྒྱ་གར་སྤྱི་ཚོགས་ནང་ལོགས་བསྡད་དུས་རྒྱ་གར་གྱི་ཁྲིམས་ག་རེ་གཏན་འབེབས་བྱས་པ་འདི་ང་ཚོ་ལའིཀ་ཕོ་ལོ་བྱས་འདི་གལ་ཆེན་པོ་ཆགས་བསྡད་ཡོད་ར། ད་ཁོ་རང་ཚོ་གི་ད་ལྟ་ཁྲིམས་ཡིག་ལྟར་ང་ཚོ་ས་ཆ་གཅིག་ནས་གཅིག་ལ་འགྲོ་དགོས་ཡོད་ན་ཨ་ནི་RC་འདི་ཨ་ནི་ཊ་རན་སི་ཕར་བྱེད་དགོས་ཡ་འདི་ཁོ་རང་ཚོ་ཁྲིམས་ཡིག་ནང་ལ་གསལ་གྱི་ཡོད་དུས་ཨ་ནི་ང་ཚོ་འདི་གཞི་བཟུང་ཨ་ནི་ལའིཀ་ཕོ་ལོ་བྱས་འདི་གལ་ཆེན་པོ་རེད། ད་སྒྲོལ་དཀར་ལགས་ལྟ་བུ་ཆ་མཚོན་པ་རེད་བྱས་ན་ད་ལྟ་ཁྲིམས་ལུགས་རིག་པ་སྒང་ལ་སློབ་སྦྱོང་གནང་ཡོད་རེད། ད་དེང་སང་བོད་པའི་སྤྱི་ཚོགས་ནང་ལ་ཁྲིམས་སྒང་ལ་སློབ་སྦྱོང་གནང་མཁན་དེ་ད་མང་ལོས་ཟེར་ན། ལགས། ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དང་པོ་ནས་ད་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་དཔེ་ཉུང་ཉུང་ཡོད་རེད། ཨ་ནི་ད་ངས་ད་ལྟ་དཔེ་མཚོན་འདྲ་བོ་ཞུ་ན་ད་ལྟ་2022་ལ་ང་ཚོ་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་ཧ་ལམ་ལའིཀ་10་ལ་མ་ཞིག་ཡོད་མ་རེད། 2023་ནང་ལོགས་ལ་ཨ་ནི་ལྔ་ཆ་ད་ད་ལྟའི་ཆ་ལ་གསུམ་བཞི་ཙམ་ཞིག་ཡོད་མ་རེད། ད་འདི་དཀའ་ངལ་འདི་ད་ལྟའི་གཅིག་པུ་རེད་བསམ་གྱི་མི་འདུག་ར། སྔོན་མ་ནས་ད་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་འདི་དཀོན་པོ་འདྲ་བོ་ཆགས་བསྡད་ཤག་ར། ད་འདི་དཀོན་པོ་ག་རེ་བྱས་ནས་ཡོད་རེད། ད་ང་རང་བསམ་ཚུལ་ལ་ཨ་ནི་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་སློབ་སྦྱོང་ཐོན་རྗེས་ད་འདི་ལ་དཔག་པའི་སོ་སོ་སློབ་སྦྱོང་བྱེད་རྒྱུ་ལ་དཔག་པའི་ཡང་དམིགས་བསལ་ལས་ཀ་ལའིཀ་ཇོབ་སི་ཀོབ་ལབ་ཀྱི་ར། དེ་གས་ཡང་ཡག་པོ་ཅིག་མཐོང་གི་མེད་པའི་གནས་སྟངས་འདྲ་བོ་ཞིག་ཆགས་ཀྱི་ཡོད་ས་རེད། དེ་དང་མཉམ་དུ་ཨ་ནི་ཡང་ད་ང་ཚོ་ད་ལྟ་སློབ་སྦྱོང་བྱེད་ཡས་དེ་བརྒྱུད་རིམ་ཏོག་ཙམ་རིང་པོ་ར། དེ་དང་སློབ་སྦྱོང་བྱས་ད་ལོ་5་སློབ་སྦྱོང་ཡིན་ནའི་རེད། ལོ་6་སློབ་སྦྱོང་དེ་བརྒྱུད་རིམ་མང་པོ་བརྒྱུད་རིང་པོ་རེད། དེ་དང་མཉམ་དུ་ད་སློབ་སྦྱོང་བྱས་ཚར་བའི་རྗེས་ལ་ཡང་འདི་ལ་རྦད་མཚམས་མ་བཞག་པའི་རྗེས་ལ་ཡང་འདིའི་རྗེས་ལ་ཡང་ནི་སོ་སོ་ཡང་ཁྲིམས་རྩོད་པ་ཆགས་ཡ་ན་ཡིག་ཚད་བཏང་ཡ་དང་དེ་གས་ཆ་ཚང་མང་པོ་ཅིག་འགྲོ་དགོས་ཡོད་དུས་ད་དེ་བརྒྱུད་རིམ་དེ་ཏོག་ཙམ་རིང་པོ་དང་དཀའ་ངལ་ཆེན་པོ་ཆགས་ཀྱི་ཡོད་ར། ད་དེ་གི་དཀའ་ངལ་ཅིག་རེད་བསམ་གྱི་འདུག་ར། གཉིས་དེ་ནས་ཨ་ནི་ད་ལྟ་ཁྲིམས་ཀྱི་སློབ་སྦྱོང་བྱེད་ཡ་ཡིན་ན་ཡང་ཁོ་ཚོ་ད་ལྟ་མཐོ་སློབ་ལ་ཡང་ད་ལྟ་ཕིས་དེ་འདྲ་ལབ་ཀྱི་ར། དེ་གས་ཡང་ཏོག་ཙམ་ཆེན་པོ་ཡོད་དུས་ར་ཨ་ནི་ཡང་དཀའ་ངལ་ཅིག་འཕྲད་ཀྱི་རེད་དེ་བསམ་གྱི་འདུག་ཨ་ནི་ད་ལྟ་བོད་པའི་སློབ་ཕྲུག་ཅིག་ད་ལྟ་ཁྲིམས་སྒང་ལ་སློབ་སྦྱོང་གནང་ཡོད་ན་རྒྱ་གར་ནང་ལ་ཡང་ལས་ཀའི་གོ་སྐབས་རག་ཡ་དེ་ལས་སླ་ལོས་ཟེར་ན། ད་ང་ཚོ་ལས་ཀའི་གོ་སྐབས་ལབ་ཡ་དེ་འདྲ་མི་ཚང་མ་ད་སོ་སོ་མི་གིས་མི་ལ་དཔག་པའི་འགྲོ་གི་རེད་བསམ་གྱི་འདུག་ར། ད་སོ་སོ་རྒྱ་གར་ནང་ལོགས་ལ་ད་སོ་སོ་འཇོན་ཐུབ་ནས་ར་ཨ་ནི་ལས་ཀ་ཡག་པོ་བྱེད་སོ་སོ་སློབ་སྦྱོང་ཡག་པོ་ཡོད་ཕྱིན་ན་ཨ་ནི་དཀའ་ངལ་ཡོད་རེད་བསམ་གྱི་མི་འདུག་ན། སྒྲོལ་དཀར་ལགས་ད་ལྟ་ཁྲིམས་སྒང་ལ་སློབ་སྦྱོང་གནང་ཡོད་རེད། ད་ལྟ་ཕྱག་ལས་གནང་བཞིན་པ་རེད། སྒྲོལ་དཀར་ལགས་ཐོག་མར་ད་ཁྲིམས་སྒང་ལ་སློབ་སྦྱོང་གནང་ཡས་ཀྱི་འདུན་པ་ཞོར་ར་འདི་ག་དུས་ནས་བྱུང་ཡོད་ན། ད་ང་རང་འདྲ་བོ་ཆ་བཞག་ན་ང་རང་ད་ལྟ་སློབ་སྦྱོང་ད་སློབ་གྲྭ་འགྲོ་ས་དེ་ང་རང་མོན་གྷོ་གཏན་སློབ་ཆགས་ཀྱི་འདུག་ར། མོན་གྷོ་གཏན་སློབ་དང་པད་མ་ཚལ་སློབ་གཉེར་ཁང་ཆགས་ཀྱི་འདུག་ང་རང་འཛིན་གྲྭ་དང་པོ་ནས་12་བར་དུ་ཕ་གི་རང་ལ་སློབ་སྦྱོང་བྱས་ཡོད། ཨ་ནི་དེའི་རྗེས་ལ་ཨ་ནི་2017་ལ་འཛིན་12་ཐོན་རྗེས་ཨ་ནི་2017་ནས་2022་བར་དུ་ང་ཁྲིམས་ཀྱི་སློབ་སྦྱོང་ལོ་ལྔ་སྦྱངས་ཡིན། ད་ང་རང་ད་ལྟ་ཁྲིམས་ཀྱི་སློབ་སྦྱོང་བྱེད་འདོད་ད་འདོད་པ་འདི་ག་དུས་ནས་སླེབས་སོང་ལབ་ན། ང་རང་འཛིན་གྲྭ་བདུན་པ་ནས་ནི་ད་ང་ཚོ་ང་སློབ་ཚན་ད་ལྟ་སྤྱི་ཚོགས་རིག་གནས་ལ་དགའ་བོ་དཔེ་ཡོད་ར། Social Science ལབ་ཀྱི་ར། ད་འདི་ནང་ལོགས་ལ་ང་ཚོ་ཧི་སི་ཊོ་རི་ཡིན་ནའི་རེད། པོ་ལི་ཊི་ཀལ་སའེན་སི་ད་དེ་གས་སྦྱང་དུས་ར་ནི་ད་ཁྲིམས་འདི་དཔེ་གལ་ཆེན་པོ་ཡིན་པ་ང་རང་ཚོར་སོང་ར། དེ་དང་མཉམ་དུ་ཨ་ནི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་ཉུང་ཉུང་ཡོད་རེད། ད་ཉུང་ཉུང་ཡོད་རེད་ལབ་ན་ཡང་ཀོམ་པི་ཊི་ཤན་ཡོད་མ་རེད་ལབ་ནས་འགྲོ་ཡ་འདི་མ་ཡིན་པ་བྱས། ཉུང་ཉུང་ཡོད་དུས་ད་ག་རེ་བཞིན་བྱེད་ཐུབ་ཀྱི་མ་རེད་ལབ་ནས་ར། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁྲིམས་རྩོད་པ་དགོས་ཡོད་ར། ད་དེའི་ཆེད་དུ་ཨ་ནི་ང་རང་ཆུང་ཆུང་ནས་ད་ཨ་ནི་བསམ་བློ་ད་ག་རང་འཁྱེར་ནས་ཁྲིམས་རྩོད་པ་རང་བྱེད་ཀྱི་ཡིན་ལབ་ནས་ར། ཨ་ནི་དཀའ་ལས་ད་ག་རང་རྒྱག་ནས་ལེན་ཡིན་ལགས། ང་ལ་ནི་མ་འོངས་པ་ཡང་བོད་པའི་གཞོན་སྐྱེས་ཁྲོད་ལ་ཁྲིམས་ཀྱི་སྒང་སློབ་སྦྱོང་གནང་འདོད་མཁན་དེ་འདྲ་ཡོད་ར། དེ་ཚོ་ལ་ཅིག་ལམ་སྟོན་ཅིག་གནང་ཡ་ཡོད་ན། ལགས། ད་ང་ཚོ་ད་ལྟ་རེས་གཟའ་པ་སངས་རྟག་པར་བུད་མེད་དང་ཕྲུ་གུ་ལ་ཨ་ནི་དམིགས་བསལ་གྱི་ད་ལྟ་ཁྲིམས་ཀྱི་ད་ལྟ་Legal Aid Cell ལབ་ནས་ཡོད་རེད་ར། ད་འདིའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་ལ་ཨ་ནི་དཀའ་ངལ་ག་རེ་འཕྲད་ན་དམིགས་བསལ་གྱི་ཁྲིམས་ཀྱི་ང་ཚོ་རོགས་པ་ག་རེ་དགོས་ན་ཚང་མ་བྱེད་ཀྱི་ཡོད་ར། ད་འདི་ང་ཚོ་རྗེས་མ་ལོ་མུ་མཐུད་ནས་བྱེད་ཡ་གི་ཐབས་ཤེས་བཏང་གི་ཡོད། དེ་ང་ཚོ་like plan ཡིན། དེ་དང་མཉམ་དུ་གཅིག་ད་ལྟ་ས་གནས་འགོ་འཛིན་ད་ལྟ་ལྷོ་ཕྱོགས་གཞིས་ཆགས་ལ་ས་གནས་འགོ་འཛིན་ལ་ཟབ་སྦྱོང་ད་ག་རང་དེ་ཕུལ་ཡ་བྱས། དེ་དང་མཉམ་དུ་ཨ་ནི་ང་ཚོ་ད་ལྟ་བོད་པའི་ད་ང་ཚོ་རྡ་རམ་ས་ལ་ལ་ད་ང་ཚོ་ལས་ཁུངས་འདི་རྡ་རམ་ས་ལ་ལ་ཆགས་ཀྱི་ཡོད་དུས་ཨ་ནི་ས་ཆ་ཐག་རིང་པོ་ཡིན་ན་ཡང་ང་ཚོ་སྙོབ་ཐུབ་ཀྱི་མི་འདུག་ད་བྱས་ཙང་ཨ་ནི་ང་ཚོ་བོད་པའི་གཞིས་ཆགས་གང་ཚང་ལ་ར་ང་རང་ཚོ་གི་Legal Aid Cell ལབ་ནས་ར་འདི་ལས་ཁུངས་ལ་མི་གཅིག་བཟོས་ནས་གཉིས་བཟོས་ནས་འདི་ཚང་མ་ལ་ཚུགས་ཀ་ཡོད་རྒྱུ་བྱས། ཁོ་རང་ཚོའི་དཀའ་ངལ་ག་རེ་འཕྲད་ན་འགྲོ་ཆོག་ཆོག་ཡོད་ར། འདི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁྲིམས་ཀྱི་གོ་རྟོགས་དང་legal overall literacy rate ཅིག་ཡོད་མ་རེད། འོ་འདི་ཡར་རྒྱས་དཔེ་འགྲོ་གི་རེད་བསམ་གྱི་འདུག་ར། དེ་དང་མཉམ་དུ་ཨ་ནི་ཁྲིམས་ཀྱི་སློབ་སྦྱོང་ཐོན་མཁན་ལ་ར་ཨ་ནི་ལས་ཀ་གོ་སྐབས་དང་དེ་གའི་ཆ་ཚང་ཨ་ནི་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ཨ་ནི་ང་ཚོ་ད་ལྟ་ལས་གཞི་གཅིག་ད་ལྟ་བོད་མིའི་སྒྲིག་འཛུགས་མཉམ་དུ་ཨ་ནི་ལས་ཀ་མང་ང་བྱེད་ཡ་དང་ཀོ་ལེབ་མང་ང་བྱེད་ཡ་གི་ང་ཚོ་རེ་བ་ཡོད། ཨ་ནི་དུས་ཚོད་རྐྱེན་པས་གླེང་མོལ་ད་ག་རང་མཚམས་བཞག་ཡིན། ཨ་ནི་སྒྲོལ་དཀར་ལགས་ནས་ང་ཚོ་གླེང་མོལ་ཐོག་ལ་མཉམ་ཞུགས་གནང་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།